བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ནི་ཨ་ནི་ད་ག་ལབ་དགོས་རེད། ང་ཧབ་ཏ་གཅིག་རིང་ང་ད་daily vlog འདྲ་བཟོ་དགོས་བསམ་སོང་ར། ཨ་ནི་འདི་ཧབ་ཏ་གཅིག་འདི་ནང་ང་ལྟ་ཡིན་ར་ཡ། གལ་སྲིད་ང་daily vlog བཟོ་རྒྱུ་དང་ཡང་ནམ་རྒྱུན་ང་ཧབ་ཏ་ལ་བི་ཌིའོ་ཐེངས་མ་གཉིས་ད་བླུག་ཐུབ་པ་འདྲ་ཞིག་ཡོད་ར། འོ་འདི་གི་འདི་གཉིས་ཀྱི་མ་ལ་ཁྱད་པར་འདུག་མི་འདུག་ལྟ་ཡིན། གལ་སྲིད་daily vlog འདི་ན་subscriber ཡག་པོ་འཕར། ཨ་ནི་view ཡག་པོ་རག་ཨ་ནི་བྱས་ན་ཨ་ནི་ང་to be continuous འདྲ་བྱས་ཡིན་ར། འདི་བྱས་ཨ་ནི་ངའི་གཟིགས་མོ་གཟིགས་མཁན་ཚང་མ་ལ་ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་འདི་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་ངའི་སྐད་ཆ་བཏང་དུས་ནོར་གྱི་ཡོད་ན་དགོངས་དག་གནང་ཞུ་ཡ་ཡིན་ར། ཨ་ནི་ང་ག་ལབ་བསམ་སོང་ལབ་ན་ད་དེ་རིང་བརྙན་ཐུང་དང་པོ་དེ་ད་ང་ངེད་ཀྱི་Amazon ནས་ཅ་ལག་ཞིག་མངགས་ཡིན་ར། Amazon ནས་ཅ་ལག་ཞིག་མངགས་ཡིན། གང་ཡིན་མ་འགྲོ་འདུག་བུ་མོ་ཡ་3500སྤྲད་ཡིན་ཡ། གང་ཡིན་མ་འགྲོ་འདུག་རྣམ་པ་ཚོ་guess བྱེད་ད་ལ་ཞིག་ད། ཏན་ཏན་ཏན། ཏན་ཏན་ཏན་ཏན། CCTV camera ང་ཡིན་པ་ཉེ། ནང་ང་ཅིག་home security ཆེད་དུ་ཡ། ཨ་ནི་ད་དེ་ང་ངའི་རོགས་པ་ཅིག་བེད་སྤྱོད་བྱེད་དགོས་རེད་ཡ། ཡག་པོ་འདུག་ལབ་ནས་ད་ཡ། ད་ང་རང་ཅིག་ང་ཡིན་ར། ངས་དེ་ངས་རྣམ་པ་ཚོ་ལ་ག་ལབ་དགོས་བསམ་ན་མང་ཆེ་ད་apps གང་བྱུང་མང་བྱུང་བེད་སྤྱོད་ཡོད། ཁ་ཤུགས་ཆེ་གི་Flipkart ཁ་ཤས་ཀྱིས་ཡང་Amazon བྱེད་ཡོད་ཀྱི་རེད། ད་ང་རུ་རུ་ཞིག་ན་མི་འདུག་ངས་Amazon བེད་སྤྱོད་ཡོད། ག་བྱས་ན་Amazon ཤུགས་ཆེ་བེད་སྤྱོད་ཡོད། ག་བྱས་ན་Amazon ན་མི་འདུག་ཆེ་ཆ་ཡག་ཡོད་རེད་ཡ། འདི་མི་འདུག་ངས་ད་མེད་Flipkart ན་བལྟས་ཡིན་ར་3500རེད་ཤག་དེ་ནས་Amazon ན་བལྟས་ཡིན་པ། ཨ་ནི་ང་ལ་discount ར་3500ནས་འདི་བྱས་འདུག 3199། འདི་ང་ལ་སྒོར་མོ་300ཅིག་discount འདུག་ར། ཨ་ནི་Amazon ནས་ང་ཡིན། ཨེ་འགྲོ་བྱས་ངས་འདི་ལ་ག་ཚོད་ཞིག་ལབ་ན་ཡ་actual price ཡ་3999། སྒོར་མོ་གཅིག་མ་ཤེས་4000རེད་ཤག་ཨ་ནི་Amazon ནང་ལ་3199ལ་རག་གི་འདུག་ཡ། སྒོར་མོ་ད་ཡོད་ཁེ་ཕན་འདུག་ཡ། སྒོར་མོ་700ཅིག་ཁྱད་པར་འདུག་འོ་དེ་ད་དེ་ནང་ཁ་ཕྱེ་འོ་ར། ཁ་ཕྱེ་ནས་འདི་ག་དུ་ལབ་ན་first དེ་ལ་ག་ཞིག་ལབ་ན་དེ་charger འགྲོ་ཡིན་ཟེར། ད་ང་དེ་བེད་སྤྱོད་བྱེད་ཤེས་མེད་ར། ཡིན་ནས་ད་ད་ཡིན་ག་འདོད་མེད་ར། དེ་charger ནམ་རྒྱུན་ང་ཚོ་ཡ་phone ག་charger འགྲོ་ཨེ་འདི་རེད་ཤག་ལོས་ཤིག་ཨ་ལས་དེ་plate རེད་ཤག་དེ་བ་ཅིག་plate ཡིན་ཟེར་བེད་སྤྱོད། དེ་བ་དེ་plate རེད་ཤག་ཨ་ནི་བཞིན་plate གོས་རུ་ཡིན་ཟེར། གང་ཞིག་ད་ང་ཧ་མི་ར། ཨ་འདི་ནང་ལོགས་ཨེ་འདི་འདི། འདི་ག་དུ་ལབ་པ། འདི་ཡ་ཡ་འདི་ཡིན་འདི་360 ཚང་མ་ཡ་ང་ཚོ་ག་ལ་rotate བྱེད་སྟངས་འདི་ལ་མིག་གིས་མཐོང་གི་འདུག་ཡ། འདི་མིན་འདི་ག་འདི་ལབ་ན་ཁྱེད་རང་གིས་ད་འདི་འདི་ནང་ལ་བཞག་པ་བཞག་བཞག་ཨ་ནི་ཁྱེད་རང་ཕྱི་ལོགས་དེ་བ་འགྲོ་ན་ཨ་ནི་མཚམས་མཚམས་ནང་ལ་ག་རེ་བྱེད་ཀྱི་ཡོད་མེད་ད་དཔེ་བཞག་ད་འདི་ཨེ་འགྲོ་རེད་home security ཆེད་དུ་ཡ་ནང་ལ་རྐུ་མ་དང་ཨེ་འདི་སླེབས་དུས་དང་ཨ་ནི་ཡང་སོ་སོ་ད་ནང་ལ་རྒན་གོག་ཡིན་དེ་ཡོད་དུས་ནད་པ་ཡིན་དེ་ཡོད་དུས་དང་ཡང་སྤུ་གུ་ཆུང་ཆུང་ཡིན་དེ་ཡོད་དུས་དང་ཡང་ཁ་ལོ་ནང་ལ་ཁྱི་ཡིན་དེ་ཡོད་དུས་ཁ་ཤས་ཡང་སེམས་ཅན་ཁྱི་ཡིན་དེ་ལ་དགའ་བོ་དང་ཁྱི་ཡིན་དེ་ཡོད་དུས་ཨ་ནི་ཁ་ལོ་སོ་སོ་ནང་ལ་མེད་ཕྱི་ལོགས་འགྲོ་དགོས་ཐུག་དུས་ཨ་ནི་སེམས་པ་ང་ཚོ་མཚམས་མཚམས་བློ་བདེ་མི་དང་ད་ང་རེ་ཞིག་ན་ནང་ལ་སྤུ་གུ་ཡོད་ར། ད་སྐུ་སང་ག་ཅི་ཡོད་ན་ང་ཕྱི་ལོགས་ལས་ཀ་ད་འགྲོ་དགོས་དེ་ཡིན་ན་ཡང་སེམས་པ་ན་ཡང་སེམས་ཁྲལ་འགྲོ་ལས་ཤི་ད། སྐུ་སང་ག་ཅི་ཡོད་ན་ཏན་ཚུགས་པོ་བཤད་དེ་ཡོད་ཀྱི་རེད། ཨ་མ་ལ་རྙོག་དྲ་བཤད་དེ་ཡོད་ཀྱི་རེད། ཁོ་ཁ་ལག་ཟ་ཡོད་ན་མེད་ན་ཨ་ནི་ཉལ་ཡོད་ན་ག་ཅི་ཡོད་ན་ཨེ་འདི་རོ་ཡ་ཨེ་འགྲོ་བསམ་བློ་འགྲོ། ཁོ་འགྲོ་ཨེ་མཚམས་མཚམས་ཡང་ནང་ལ་མི་རྒན་གོག་འགྲོ་ཡོད་ན་ཡང་ཁ་ཤས་དྲན་སྲིད་ར་ཡ། ཨོ་ད་ངའི་ནང་ལ་རྒན་གོག་ཡོད་ད་ཨ་མ་ཚོ་ཁ་ཤས་ཁ་ལག་དུས་ཚོད་ཏག་ཏག་ཟ་གི་ཡོད་ན་མེད་ན་མེད་ཏག་ཏག་ཟ་གི་ཡོད་ན་མེད་ན་ཨེ་འདྲ་བསམ་ཡ་ཁ་ཤས་ཡང་སེམས་ཅན་ཡོད་ན་ཨོ་སེམས་ཅན་ངས་ད་དཔེ་བཞག་ན་ཁྱི་རོ་མང་ཆེ་ད་བོད་པ་མང་ཆེ་ཁྱི་གསོ་ཡོད་ད་ཡ། ཁ་ཤས་ཁ་ཤས་ཞི་མི་གསོ་མཁན་འདུག་ར་ཡ། ཡིན་ནའང་ང་ཤུགས་ཆེ་བ་ཁྱི་གསོ་མཁན་རོ་མཐོང་ས། ཁྱི་གསོ་ད་ཉིན་བྱེད་སོ་སོ་ཁྱི་ད་ག་ལ་ཁྱི་ཡོད་དུས་ཁྱི་ལ་མིང་འགྲོ་ཡིན་ན་བཞག་ཡ་ད་དཔེ་བཞག་མིང་ཇེ་ནི་འགྲོ་བཞག་ན་ཨོ་ད་ཇེ་ནི་ག་ཅི་འདོད་ན་ཉིན་བྱེད་མོ་ཁ་ལག་ཟ་ཡོད་ན་མེད་ན། ད་མོ་ག་ཅི་ན་གཉེན་གོ་རོ་ཨེ་འདི་རེ་ཡོད་ན་མེད་ན་སེམས་པ་དྲན་ཞིག་དང་། ནང་ལ་གཏོར་བཤིག་བཏང་ཡོད་ན་ནང་ཆབ་གསང་བཏང་གཅིན་པ་བཏང་བྱེད་མེད་ན་སེམས་ཞིག་དང་། འོ་དེ། कौन है ये लोग? कहाँ से आते हैं ये? བསམ་མོ་བ་ཡི་ཆེད་དུ་ཨེ་འདི་ང་ན་ཡག་པོ་འདུག་ཡ། འདི་ག་འདི་ལབ་ན་ཡ་ང་ཡ་རོགས་པ་ཡི་ཡ་ད། ངའི་རོགས་པ་ཡིན་ནས་ནི་ག་རེ་ཡོད་རེད་ཡ། ཁོ་རང་གི་ཚོང་ཁང་ལ་ག་རེ་ཡོད་རེད། ཚོང་ཁང་ལ་རྒྱ་གར་ཡོད་གོ་ཡ་དེ་དེ་སི་མ་ནི་ཁོ་རང་དེ་ ག་ལ་བློ་བདེ་ཆེད་དུ་ཨེ་འདི་གར་ཡོད་རེད། འོ་དེ་མི་འདི་ཨེ་འདི་གར་གི་ར། དེ་མི་འདི་360་གང་ས་ཡོ། སི་ཀིའུར་བྱེད་དུ་ཡོ། གཉིས་པ་དེ་ལ་ག་དུ་ན་འདི་ཨེམ་དུ་སྐད་བཤད་འདུག་ད། འདི་ང་དེ་ནང་ལ་བཞག་ཡོད་ད། ད་ང་ཚོང་ཁང་དེ་བ་ལ་ཡོད་ད། ཚོང་ཁང་ཨེ་འདི་ཡོད་དུས། ངས་སྐད་ཆ་ག་འདི་བཤད་ན་ཡང་མོ་བལ་ན་ཀ་ནེག་བྱས། མོ་བལ་ན་ཨེབ་ཞིག་ཌའུན་ལོཌ་བྱེད་དགོས་འདུག་ཨེབ་ག་རེ་ཡིན་མིན་འོ་དེ་ངས་རྗེས་རྣམ་པ་ཚོ་ལབ་ར། ཨེབ་ཌའུན་ལོཌ་བྱེད་དགོས་འདུག་ཨ་ནི་འདི་ལ། འདི་བྱེད་དགོས་འདུག་ཀ་ནེག་བྱས་ཨ་ནི་ཡང་སྐད་བཤད་འདུག་ཡ། ད་དཔེ་བཞག་འདི་ང་ནང་ལ་ག་རེ་ཡོད་ད་ར་ཡ། ང་ཚོང་ཁང་འདི་ཡོད་ད། ད་ང་ཁ་ལོར། ཨེ་འགྲོ་ལབ་འོས་ན། དེ་ཡིན་ཀུ་སང་ཁ་ལག་ཟ་ཡོད་ན་མེད་ན་བསམ་གི་ར་ཨེ་འགྲོ། ཕ་ནི་ཚོང་ཁང་ནས་མོ་བལ་འདི་ཨེབ་འདི་ཨོན་བྱེད་ར། ཨ་ནི་ཨ་མ་ནི་ཨ་མ་ཀུ་སང་ཁ་ལག་ཟ་ཟེར། ཁོ་ཉལ་ས་ཟེར་ཨེ་འདི་ལབ་ཤག་ཨ་ནི་ཕ་ནི་ཕ་ཆོས་ནས་དེ་ནས་ཡང་སྐད་གུར། སྐད་གུར་ར་ཨ་ནི་དེ་ནས་མི་ནས་ཨ་མ་ཡི་ལན་བྲིས་ར་འོ་དེ་ང་གུར། འོ་དེ་བློ་བདེ་བོ་འདུག་ཡ་ཨེ་འགྲོ་ཤེ། མཚམས་མཚམས་ཡང་རྐུ་མ་འགྲོ་ཡིན་འདི་ཡོད་དེ་ཡང་འདི་ཧ་གོ་ཡ་གལ་ཆེན་པོ་འདུག་ཡ་འོ་དེ། ང་འདི་ཡག་པོ་མཐོང་ས་ད་འོ་དེ་ང་བེད་སྤྱོད་བྱེད་ཡ་ར་ཨ་ནི་རྗེས་ནས་ངས་མཇུག་མ་བརྙན་ཐུང་འདི་ན་ལབ་འོ་ར་འདི་བེད་སྤྱོད་བྱེད་འདི་ག་འདི་ཡོད་མེད། གལ་སྲིད་ཡག་པོ་ཡོད་ན་ངས་རྣམ་པ་ཚོར་ལབ་གོ་ཁྱེད་རྣམ་པ་ཚོ་ཉོས་ན་ཡང་འགྲིག་རེད་ཡང་། དགོས་མེད་ན་ཨ་ནི། ག་ཡོད་མ་ར་དགོས་ངེས་ནི་ཡིན་ན་ཉོས་ན་འགྲིག་རེད་ན་ཤེས། འདི་ཀམ་ནི་ག་ལ་ན་ཡ་MI་རེད་MI། ད་MI་རེད། ལགས་སོ། ཨ་ནི་ཨེ་འགྲོ་བཞིན་ར་ད། འདི་བརྙན་ཐུང་འདི་ན་ང་ག་ལ་འོང་བསམ་ན་ན། འདི་ངས་ན་ངའི་བརྙན་ཐུང་ངས་མང་པོ་བྱས་བརྙན་ཐུང་བླུག་དུས་ཟིན་པ་ཨ་ངས་ཨེ་ནས་ར་ང་བརྙན་ཐུང་བཟོ་ཡ་བྱུང་མ་སོང་ཨེ་ནས་དཀའ་ངལ་འདྲ་བོ་ཅིག་ད་འཕྲད་ས། འོ་ནས་དཀའ་ངལ་ཤུགས་ཆེན་པོ་འཕྲད་དེ་ཡང་བརྙན་ཐུང་བཟོ་ཡ་བྱུང་མ་ཉི་མ་20་བརྒྱབ་འགྲོ་ཆགས་ས། ངའི་སབ་སི་ཀ་རའི་བར་ཚང་མ་ལ་ངས་དགོངས་ངེས་མེད་ཞུ་ནས་ལབ་ཡོད་ར། འདི་ན་ངས་དྲི་བ་འདི་བས་བཏང་ཡོད་ར། ངས་ཡིན་འདི་བརྙན་ཐུང་ད་ག་འདྲས་བཟོས་ན་ཁྱོད་ཚོ་རྣམ་པ་ཚོ་དགའ་ས་རེད་ལ། ཉི་མ་རྟག་པར་བཟོས་ན་དགའ་ས་རེད་ཡང་ཧབ་ཏ་ལ་ཐེངས་མ་གཉིས་བཟོས་ན་དགའ་ས་རེད་ལ། ཁ་ཤས་རྟག་པར་བཟོས་ན་ལ་ཁ་ཤས་ཡིན་ཧབ་ཏ་ལ་ཐེངས་མ་གཉིས་བཟོས་ན་ལ་ས། ཨ་ནི་དང་པོ་འདི་ལ་ག་འདུག་ལབ་ན། རྟག་པར་བཟོས་ན་ཨ་ནི། དགའ་ས་རེད་ལབ་ནས་བྲིས་ཤག་འོ་དེ་ཡིན་དུས་ཨ་ནི་འོ་དེ་ལ་མང་ང་འདུག་འོ་དེ་ད་ང་དང་པོ་དེ་ཊ་རའི་བྱེད་དགོས་བསམ་ས། འོ་དེ་ཧབ་ཏ་གཅིག་རིང་ང་ཌེ་ལི་བི་ལོག་འགྲོ་བཟོས་ཡིན། ཨ་ནི་ཁྱེད་རྣམ་པ་ཚོ་ངའི་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། གལ་སྲིད་བརྙན་ཐུང་སྤྲོ་བོ་བྱུང་ན་ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་གནང་། ཨ་ནི། གལ་སྲིད་དྲི་བ་དང་ཡང་དོགས་པ་ཡིན་དེ་ན་བ་ལ་ཀོ་མེན་ཊི་སེག་ཤན་ན་བྲིས་ཤག་འགྲིག་རེད་ལབ་ཞུ་ཡ་ར། ཨ་ནི་ད་ག་རང་འགྲོ་བཞིན་ཨ་ནི་ད་རིང་ནས་བརྙན་ཐུང་ཡིན་སི་ཊར་བྱས་ཁྱེད་རྣམ་པ་ཚོ་གཟིགས་རོགས་གནང་། ཨ་ནི་སྤྱི་བཏང་གི་ད་ག་ག་ལ་ད་དམིགས་བསལ་གྱི་ད་ཡིན་དེ་ལས་འགྲོ་མི་འདུག་ར། ཨ་ནི་ད་ད་རིང་ནས་སི་ཊར་བྱས་ར་རྣམ་པ་ཚོ་ངའི་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ལགས་སོ། བརྩོན་འགྲུས་ཕེ་མི་ལི་ལ་རྒྱབ་སྐྱོར་གནང་རོགས་གནང་། ལགས་སོ། Good night. ཀུ་སང་།